ལྷན་རྒྱས་སྐུ་ཁམས་བཟང་། ད་རིང་ནི་བོད་རྒྱལ་ལོ་2149 རབ་གནས་ཆུ་སྟག་ལོའི་བོད་ཟླ་བརྒྱད་པ་ཁྲུམས་སྟོད་ཟླ་བའི་ཚེས་པ་23ཕྱི་མ་དང་ཕྱི་ལོ་2022ལོའི་ཟླ་བ་10པའི་ཚེས་18རེས་གཟའ་མིག་དམར་རེད། རེས་གཟའ་མིག་དམར་ཉིན་གྱི་གསར་འགྱུར་ལས་རིམ་འདིའི་ནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཨ་རིའི་གྲོས་ཚོགས་ཀྱིས་གསེར་གྱི་གཟེངས་རྟགས་འབུལ་བཞེས་མཛད་ནས་ལོ་ངོ་15འཁོར་བའི་དུས་དྲན་སྲུང་བརྩི་གཟབ་རྒྱས་ཞུས་པའི་སྐོར་དང་། དཔལ་ལྡན་སྲིད་སྐྱོང་མཆོག་སུའེ་ཏེན་ཁུལ་དུ་གཞུང་འབྲེལ་འཚམས་གཟིགས་གནང་བའི་སྐོར། བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་ནས་རྒྱ་གར་གྱི་ཉམས་ཞིབ་པ་བགྲེས་གཞོན་30ལྷག་བསྡུ་སྐོང་གིས་བོད་དང་ཧི་མ་ལ་ཡའི་གནད་དོན་སྐོར་ལ་ཚོགས་འདུ་འཚོགས་བཞིན་པའི་སྐོར། ཨ་རིའི་མངའ་སྡེ་ཨིན་ཌི་ཡ་ནར་བོད་དོན་དྲིལ་བསྒྲགས་གནང་བའི་སྐོར་བཅས་ཞུ་གི་ཡིན། གསར་འགྱུར་རྒྱས་པ་མུ་མཐུད་ནས་གཟིགས་རོགས་གནང་། ཁ་སང་སྤྱི་ཟླ་10པའི་ཚེས་17སྟེ་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཨ་རིའི་གྲོས་ཚོགས་ཀྱིས་གསེར་གྱི་གཟེངས་རྟགས་འབུལ་བཞེས་མཛད་ནས་ལོ་ངོ་15འཁོར་གྱི་ཡོད་པ་རེད། ཉིན་མོ་ཁྱད་པར་ཅན་འདི་དང་འབྲེལ་ཁ་སང་རྒྱ་གར་བྱང་ཤར་སྒང་ཏོག་ཏུ་ས་གནས་གཞོན་ནུ་ཚོགས་པའི་གོ་སྒྲིག་འོག་དུས་དྲན་སྲུང་བརྩིའི་མཛད་སྒོ་ཞིག་ཚོགས་ཡོད་པ་དང་། སྐབས་དེར་དཔལ་ལྡན་ཚོགས་གཞོན་སྒྲོལ་མ་ཚེ་རིང་མཆོག་དང་སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས། སྤྱི་འཐུས་དབུ་དཀར་ཚང་གཡུ་སྒྲོན་ལགས། སྒང་ཏོག་ས་གནས་འགོ་འཛིན་ལྷག་པ་ཚེ་རིང་ལགས་ཀྱིས་གཙོས་པའི་ས་གནས་མང་ཚོགས་ལྷན་འཛོམས་ཐོག་ལ་དུས་དྲན་སྲུང་བརྩི་གཟབ་རྒྱས་ཞུས་འདུག། ཡང་རྒྱ་གར་ལྷོ་ཕྱོགས་མོན་གྷོ་འདོད་རྒུ་གླིང་དུ་དགའ་ལྡན་ཤར་རྩེ་ཐོས་བསམ་ནོར་བུ་གླིང་གྲྭ་ཚང་གི་གོ་སྒྲིག་འོག་རྒྱལ་བའི་ཞབས་བརྟན་གསོལ་འདེབས་སོགས་གསུང་འདོན་དང་སྦྲགས་ཉིན་མོ་སྲུང་བརྩི་གང་ལེགས་ཞུས་འདུག། མཛད་སྒོའི་ཐོག་ལ་དགའ་ལྡན་ཤར་རྩེ་མཁན་རིན་པོ་ཆེ་མཆོག་དང་ས་གནས་འགོ་འཛིན་ལྷག་པ་སྒྲོལ་མ་ལགས་ཀྱིས་གཙོས་པའི་ས་གནས་འཐུས་ཚོགས་ཀྱི་ཚོགས་གཞོན་དང་མཉམ་འབྲེལ་ས་གནས་རང་བདེན་ཚོགས་གཙོ་སོགས་གཞུང་དང་གཞུང་ཁོངས་མིན་པའི་ཚོགས་སྡེ་ཁག་གི་སྐུ་ཚབ་སོགས་མི་གྲངས་150ལྷག་ལྷན་འཛོམས་གནང་འདུག། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་དབང་སྐུ་ཕྲེང་14པ་ཆེན་པོ་མཆོག་ལ་ཨ་རིའི་རྒྱལ་ཡོངས་གྲོས་ཚོགས་ནས་རྒྱལ་ཁབ་ཀྱི་གཟེངས་རྟགས་མཐོ་ཤོས་དེ་ཕྱི་ལོ་2007ལོའི་ཟླ་བ་10པའི་ཚེས་17ཉིན་འབུལ་བཞེས་མཛད་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ཁ་ཉིན་རེས་གཟའ་ཉི་མའི་ཉིན་སུའེ་ཏེན་གྱི་རྒྱལ་ས་སི་ཊོག་ཧོམ་དུ་ཕེབས་འབྱོར་བྱུང་བ་དང་། ཁ་སང་རེས་གཟའ་ཟླ་བའི་ཉིན་སུའེ་ཏེན་གྲོས་ཚོགས་སུ་སུའེ་ཏེན་གྲོས་ཚོགས་ཀྱི་ཕྱི་འབྲེལ་ལས་དོན་ཚོགས་ཆུང་གི་ཚོགས་མི་ལྕམ་སྐུ་མ་ག་རེ་ཏཱ་སེ་དར་ཧྥེལ་མཆོག་དང་མཇལ་འཕྲད་གནང་འདུག། མཇལ་མོལ་སྐབས་ལ་དཔལ་ལྡན་སྲིད་སྐྱོང་མཆོག་གིས་བོད་ནང་གི་བོད་མི་ཚོས་ཌི་ཨེན་ཨེ་དཔེ་མཚོན་བསྡུ་ལེན་དང་སློབ་མ་རྣམས་བཙན་དབང་གིས་རྒྱ་ནག་གཞུང་གི་གཏན་འཇགས་སློབ་གྲྭ་ཁག་ཏུ་བཅུག་པ་སོགས་རྒྱ་ནག་གཞུང་གི་དྲག་གནོན་ཅན་གྱི་སྲིད་བྱུས་ལག་བསྟར་བྱས་དང་བྱེད་མུས་ཁག་སྙན་སེང་ཞུས་པ་དང་སྦྲགས། བོད་ནང་གི་ཛ་དྲག་གནས་སྟངས་དེ་དག་མཚམས་འཇོག་ཡོང་བར་ཡུ་རོབ་མཐུན་ཚོགས་ཀྱིས་སྣེ་ཁྲིད་གནང་ཐུབ་པའི་ཡིད་ཆེས་དང་། དེ་ཡི་ཐད་སུའེ་ཏེན་གཞུང་གིས་རམ་འདེགས་ཆེན་པོ་བསྒྲུབ་ཐུབ་པའི་ནུས་པ་ཡོད་པ་གསུངས་འདུག། མཇལ་འཕྲད་སྐབས་ལ་དབྱིན་ཡུལ་སྐུ་ཚབ་དོན་གཅོད་ཧྥར་སི་བསོད་ནམས་ཚེ་རིང་ལགས་དང་སུའེ་ཏེན་བོད་རིགས་ཚོགས་པའི་ཚོགས་གཙོ་རིན་ཆེན་མཚོ་མོ་ལགས། ད་ག་ནང་བཞིན་སུའེ་ཏེན་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་སྐུ་ཞབས་མ་ཏི་ཨ་སི་བྷེ་ནར་སི་ཏེད་ལགས་ལྷན་བཅར་ཞུས་འདུག། ད་ག་ནང་བཞིན་དཔལ་ལྡན་སྲིད་སྐྱོང་མཆོག་གིས་Sweden Organization for Individual Relief ཞེས་པའི་ཚོགས་པའི་ཚོང་ལས་འགན་འཛིན་ལྕམ་སྐུ་ཨོ་ལེ་ན་རོ་གོ་ཛི་ན་ལགས་དང་ལྷན་དུ་མཇལ་མོལ་ཡང་གནང་འདུག། གཞན་ཡང་ཉིན་དེར་སུའེ་ཏེན་བོད་དོན་རྒྱབ་སྐྱོར་ཚོགས་པའི་གོ་སྒྲིག་འོག་དཔལ་ལྡན་སྲིད་སྐྱོང་མཆོག་གིས་སུའེ་ཏེན་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་མི་རྣམ་པ་དང་ས་གནས་བོད་རིགས་གཞོན་སྐྱེས་མི་མང་ཁག་ཅིག་ལ་གསུང་བཤད་གནང་བ་མ་ཟད། ཕྱོགས་མཚུངས་ས་གནས་བོད་རིགས་ཚོགས་པས་གོ་སྒྲིག་ཞུས་པའི་ཕེབས་བསུའི་སྣེ་ལེན་གྱི་མཛད་སྒོར་ཕེབས་ཞུགས་ཀྱིས་ས་གནས་བོད་རིགས་མང་ཚོགས་ལ་ལམ་སྟོན་གསུང་བཤད་ཡང་གནང་ཡོད་པ་རེད། གཞི་རྩའི་དཔལ་ལྡན་སྲིད་སྐྱོང་མཆོག་German Rose of Friedrich Naumann ཐེབས་རྩའི་གོ་སྒྲིག་འོག་སྤྱི་ཟླ་9པའི་ཚེས་9ནས་དབུ་འཛུགས་ཀྱིས་ཕྱི་ཟླ་10པའི་ཚེས་16བར་འཇར་མ་ནི་དང་སྦེལ་ཇམ་གཉིས་ལ་གཞུང་འབྲེལ་འཚམས་གཟིགས་ཀྱིས་གནད་ཡོད་མི་སྣ་མང་དག་ཅིག་དང་མཇལ་འཕྲད་གནང་ཡོད་པ་དང་། ད་རིང་རེས་གཟའ་མིག་དམར་ཉིན་དཔལ་ལྡན་སྲིད་སྐྱོང་མཆོག་གིས་སུའེ་ཏེན་ཁུལ་གྱི་གྲོས་ཚོགས་འཐུས་མི་ཁག་ཅིག་མཇལ་འཕྲད་ཀྱིས་ཡུ་རོབ་རྒྱལ་ཁབ་གསུམ་གྱི་གཞུང་འབྲེལ་འཚམས་གཟིགས་རེ་ཞིག་ལེགས་པར་མཇུག་སྒྲིལ་གྱི་འདུག། བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་ལས་ཁུངས་ཀྱི་ཁྱབ་ཁོངས་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་གོ་སྒྲིག་འོག་རྒྱ་གར་ན་གཞོན་ཉམས་ཞིབ་པའི་ཚོགས་འདུ་ཐེངས་བཞི་པ་དེ་བཞིན་ས་རཱ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་དུ་འཚོགས་བཞིན་ཡོད་པ་དང་། ཚོགས་འདུ་དེ་བཞིན་ཕྱི་ཚེས་17ནས་19བར་ཉིན་གྲངས་གསུམ་གྱི་རིང་འཚོགས་ཀྱི་ཡོད་པ་རེད། ཚོགས་འདུར་ཆེད་དོན་མི་སྣའི་བགྲོ་གླེང་གཏམ་བཤད་པ་གྲངས་ལྔ་དང་། ལྷག་པར་དུ་རྒྱ་གར་གྱི་གཙུག་ལག་སློབ་ཁང་འདྲ་མིན་ནང་འབུམ་རམས་པའི་སློབ་སྦྱོང་གནང་བཞིན་པའི་ན་གཞོན་ཉམས་ཞིབ་པ་30ཙམ་ནས་བོད་དང་ཧི་མ་ལ་ཡའི་གནད་དོན་དང་འབྲེལ་བའི་རང་རང་སོ་སོའི་དཔྱད་རྩོམ་སྒྲོག་སྦྱང་དང་དེ་འབྲེལ་དྲི་བ་དྲིས་ལན་གནང་གི་ཡོད་པ་རེད། བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན་གཞོན་པ་ཀུན་དགའ་རྒྱལ་མཚན་ལགས་ཀྱིས་གསུངས་པར་གཞིགས་ན། ཚོགས་བཅར་བ་མང་ཆེ་བ་དེ་ཧི་མ་ལ་ཡའི་རི་རྒྱུད་ནས་ཡིན་པ་རེད་འདུག། ད་ཚོགས་བཅར་བ་དེ་ད་ཤུགས་ཆེ་བ་དེ་ང་ཚོ་ཧི་མ་ལ་ཡའི་རི་རྒྱུད་ནས་རེད། ཨ་རུ་ན་ཅལ་ཕྱོགས་ནས་ཡོད་རེད། འབྲས་ལྗོངས་ཕྱོགས་ནས་ཡོད་རེད། དེ་ནས་ད་ཕལ་ཆེར་འབྲུག་ཕྱོགས་ནས་ཡོད་བསམས། ཤུགས་ཆེ་དེ་གང་ལྟར་ཧི་མ་ལ་ཡའི་རི་རྒྱུད་ནས་བྱས། ད་ཁ་ཤས་ད་ལྟ་དཔེར་ན་ཅེ་ནའི་གི་ང་ཚོའི་མཐོ་སློབ་ཅིག་རེད། C3S ལབ་དེ་འདྲ་བོ་བྱས་ན་ཡང་ང་ཚོ་སྔོན་མ་གཉིས་མོས་གན་རྒྱ་ཅིག་བཞག་ཡོད་ཙང་། དེ་འདྲའི་གི་ཐོག་ནས་ད་ཕར་ཚུར་བརྗེ་ལེན་ཡོད་ཙང་། ཚོགས་པ་གཉིས་བར་བ་དེ་བྱས་ནས་ཡང་དེ་འདྲའི་ཡང་ཇི་སྙེད་ཅིག་ཡོད། ཤུགས་ཆེ་ཡིན་ནའི་ཧི་མ་ལ་ཡའི་རི་རྒྱུད་ཕྱོགས་ནས་རེད། ཁ་སང་ཚོགས་འདུའི་དབུ་འབྱེད་མཛད་སྒོའི་ཐོག་ལ་སྐུ་མགྲོན་གཙོ་བོར་དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་དང་། འབྲས་ལྗོངས་གཙུག་ལག་སློབ་ཁང་གི་ཉེ་བའི་རིགས་བདག་ཟུར་པ་སྐུ་ཞབས་ཏང་ཀ་བྷ་ཧ་དུར་ཟུར་པ་ལགས། བོད་ཀྱི་ལོ་རྒྱུས་མཁས་པ་ཆོས་སྲས་བཀྲ་ཤིས་ཚེ་རིང་ལགས། བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན་གཞོན་པ་ཀུན་དགའ་རྒྱལ་མཚན་ལགས། བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཉམས་ཞིབ་པ་བགྲེས་པ་འབུམ་རམས་པ་བསྟན་འཛིན་བདེ་གསལ་ལགས། ས་རཱ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་གི་སློབ་སྤྱི་པ་སངས་ཚེ་རིང་ལགས་བཅས་ལྷན་ཞུགས་གནང་ཡོད་པ་རེད། སྐབས་དེར་ཚོགས་འདུའི་ཐོག་ལ་སྐུ་མགྲོན་གཙོ་བོ་དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས་བོད་ཀྱི་ལོ་རྒྱུས་དངོས་དང་བོད་མཐོ་སྒང་གི་ཁོར་ཡུག་གི་གལ་གནད། བོད་ནང་གི་ད་ལྟའི་གནས་སྟངས་སྐོར་ངོ་སྤྲོད་གནང་བ་མ་ཟད། རྒྱ་གར་ཉམས་ཞིབ་པ་རྣམས་ནས་བོད་དང་རྒྱ་ནག་གཉིས་ཀྱི་ལོ་རྒྱུས་ཐོག་ལ་ཉམས་ཞིབ་བྱ་རྒྱུ་གལ་འགངས་ཆེན་པོ་ཡིན་པ་གསུངས་འདུག། སྤྱིར་ད་ལན་ཉིན་གྲངས་གསུམ་གྱི་རིང་རྒྱ་གར་ན་གཞོན་ཉམས་ཞིབ་པའི་ཚོགས་འདུ་ཐེངས་བཞི་པ་འདིའི་ཐོག་ལ། རྒྱ་གར་ཉམས་ཞིབ་པ་བགྲེས་གཞོན་མང་དག་ཅིག་ནས་བོད་དང་ཧི་མ་ལ་ཡའི་གནད་དོན་དང་འབྲེལ། བརྗོད་གཞི་གཙོ་བོ་གཞུང་དང་བདེ་འཇགས། བོད་དང་ཧི་མ་ལ་ཡ། བཙན་བྱོལ་དང་རང་དབང་། སྣོད་བཅུད་དང་གནམ་གཤིས་འགྱུར་ལྡོག། བོད་དང་རྒྱ་གར་ནང་གི་ནང་ཆོས་སོགས་ཀྱི་ཐོག་ལ་ཚོགས་ཐུན་སོ་སོར་དཔྱད་རྩོམ་གཞིར་བཞག་གཏམ་བཤད་དང་བགྲོ་གླེང་གནང་གི་ཡོད་པ་རེད་འདུག། ཨ་རིའི་མངའ་སྡེ་ཨིན་ཌི་ཡ་ན་མི་རིགས་ལས་དོན་སྡེ་ཚན་གྱི་གོ་སྒྲིག་འོག་ཟླ་བ་འདིའི་ཚེས་13་ནས་15་བར་ཨིན་ཌི་ཡ་ནའི་འགྲེམས་སྟོན་ལྟེ་གནས་ཁང་དུ་འདི་ལོའི་རྒྱལ་སྤྱིའི་སྒྱུ་རྩལ་གྱི་དུས་སྟོན་ཐེངས་46་པ་དེ་ཚོགས་ཡོད་པ་དང་། སྐབས་དེར་ཨིན་ཌི་ཡ་ན་དང་ཀེན་ཊ་ཀི་ཨོ་ཧ་ཡོ་མངའ་སྡེ་ནང་གནས་སྡོད་བོད་མི་རྣམས་ནས་བོད་དོན་དྲིལ་བསྒྲགས་རྒྱ་ཆེ་སྤེལ་ཐུབ་པ་བྱུང་འདུག། སྐབས་དེར་བོད་མི་རྣམས་ནས་བོད་ཀྱི་བཟོ་རིག་སྒྱུ་རྩལ་དང་བོད་ཀྱི་སྐོར་པར་རིས་དང་ཡིག་ལམ་འདྲེས་མའི་ངོ་སྤྲོད་སྙིང་བསྡུས། ཤིང་བརྐོས་སྒྱུ་རྩལ། སྐུ་ཐང་། སྐུ་འདྲ། མ་ཎི་འཁོར་ལོ། ཕྱག་དཔེ། འབག་དང་དུང་དཀར། བོད་ཀྱི་སྔ་མོའི་མེ་ལྕགས། བོད་ཀྱི་རྒྱལ་དར། ས་ཁྲ། དངུལ་ལོར་བཅས་འགྲེམས་སྟོན་གྱི་ལམ་ནས་བོད་དེ་བཞིན་ལོ་རྒྱུས་ཐོག་རྒྱལ་ཁབ་གཞན་དང་ཐ་དད་ཡིན་པའི་གསལ་སྟོན་གནང་འདུག་ལ། གཉིས་སྨན་དབུ་མའི་ལམ་གྱི་སྲིད་བྱུས་ངོ་སྤྲོད་ཀྱི་དེབ་ཆུང་ཞིག་ཀྱང་རིན་མེད་ཐོག་ནས་འགྲེམས་སྤེལ་གནང་འདུག། གཞི་རྩའི་རྒྱལ་སྤྱིའི་སྒྱུ་རྩལ་གྱི་དུས་སྟོན་དེ་བཞིན་ཨིན་ཌི་ཡ་ནའི་གཞུང་འབྲེལ་གྱི་བྱེད་སྒོ་གཞི་རྒྱ་ཆེ་བའི་གྲས་ཤིག་ཡིན་པ་དང་། འདི་ལོའི་དུས་སྟོན་ཐེངས་46་པའི་བརྗོད་བྱ་གཙོ་བོ་ནི་འཛམ་གླིང་ཡུལ་གྲུ་ཁག་གི་བཟོ་རིག་སྒྱུ་རྩལ་ཞེས་པ་དེ་ཡིན་པ་རེད་འདུག། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་གཤམ་ལ་འཁོད་པའི་བོད་རྒྱ་དབྱིན་གསུམ་གྱི་དྲ་ཚིགས་ཁ་བྱང་དེ་ཚོའི་ཐོག་ནས་གཟིགས་ཀྱི་ཡོད། དེ་དོན་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་།